བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་རྒྱ་གར་བྱང་ཤར་ཨ་རུ་ན་ཅལ་མངའ་སྡེའི་ནང་གི་བོད་མིའི་གཞིས་ཆགས་ཁག་དང་ཁ་ཐོར་གནས་སྡོད་བོད་མི་འདུས་སྡོད་ཁག་ཏུ་གཞུང་འབྲེལ་འཚམས་གཟིགས་ལེགས་པར་གྲུབ་པའི་རྗེས། འདི་ཚེས་12་དང་13་བཅས་ཉིན་གཉིས་རིང་མེ་གྷ་ལ་ཡ་མངའ་སྡེའི་རྒྱལ་ས་ཤི་ལོང་ས་གནས་སུ་གཞུང་འབྲེལ་འཚམས་གཟིགས་གནང་ཡོད་འདུག། སྐབས་དེར་སྲིད་སྐྱོང་མཆོག་གིས་ཤི་ལོང་ས་གནས་སུ་ཡོད་པའི་བོད་པའི་ཁྲོམ་ས་ཁག་ལ་གཟིགས་སྐོར་དང་། མེ་གྷ་ལ་ཡ་མངའ་སྡེའི་གྲོས་ཚོགས་འཐུས་མི་སྐུ་ཞབས་ཨམ་པ་རིན་ལིང་ཏོ་ལགས་དང་། ཤི་ལོང་དུས་བབ་ཀྱི་སྤྱི་ཁྱབ་རྩོམ་སྒྲིག་པ་པེ་ཊ੍ރི་ཤི་ཡ་མུ་ཁིམ་ལགས་དང་། ས་གནས་རྫོང་དཔོན་ལྕམ་སྐུ་ཨིས་ཝན་ཌ་ལ་ལུ་ལགས་བཅས་དང་མཇལ་འཕྲད་གནང་ཡོད་པ་མ་ཟད། འདི་ཚེས་13་ཉིན་སྲིད་སྐྱོང་མཆོག་མེ་གྷ་ལ་ཡ་མངའ་སྡེ་གཞུང་གི་སྤྱི་ཁྱབ་དྲུང་ཆེ་སྐུ་ཞབས་ཌོ་ནལ་ཧྥི་ལིབ་ཝ་ལང་མཆོག་དང་། མངའ་སྡེའི་སྤྱི་ཁྱབ་བློན་ཆེན་སྐུ་ཞབས་ཀོ་ནཱད་སང་མ་མཆོག་དང་ལྷན་ཁོང་གི་གཟིམ་ཤག་ཏུ་མཇལ་འཕྲད་གནང་འདུག། ཐེངས་འདིའི་མཇལ་མོལ་སྐབས་སྲིད་སྐྱོང་མཆོག་དང་མངའ་སྡེའི་སྤྱི་ཁྱབ་བློན་ཆེན་རྣམ་གཉིས་བར་བཀའ་མོལ་གཙོ་བོ་གང་བྱུང་མིན་ཐད། ད་རེས་ཀྱི་མཇལ་འཕྲད་སྐབས་སྲིད་སྐྱོང་མཆོག་དང་ལྷན་བཅར་ཞུས་ཡོད་པ་བོད་མི་མང་སྤྱི་འཐུས་ཚེ་རིང་སྒྲོལ་མ་ལགས་ཀྱིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་ཞལ་པར་བརྒྱུད་གསུངས་དོན། སྲིད་སྐྱོང་ཕེབས་དུས་ག་ནས་ཨ་ནི་སྲིད་སྐྱོང་ལ་ཡར་ཅིག་ཞུས་བྱས། ཨ་ནི་སྲིད་སྐྱོང་ད་ལྟ་ང་ཚོ་ད་ས་གནས་ཀྱི་ཨ་ནི་ཅིཕ་མི་ནིས་ཊར་མཇལ་ཁ་ཞུ་དུས་ག་ནས་ཨ་ནི་སྲིད་སྐྱོང་ལགས་ཀྱིས་ཨ་ནི་ཚང་མ་ཡར་ཞུས་གནང་སོང་། ཨ་ནི་བྱུང་ན་ས་ཆ་ཅིག་ང་ཚོ་ལ་ཅིག་བྱུང་ན་རེད་བ། ས་གནས་འགོ་འཛིན་ལས་ཁུངས་རེད། སྨན་རྩིས་ཁང་རེད། ཨ་ནི་དེ་ཚོ་རང་བདེན་ཚོགས་ཆུང་ཡོད་རེད། ང་ཚོ་དེ་ས་གནས་འཐུས་ཚོགས་ཡོད་རེད། དེ་ཚང་མའི་ཆེད་དུ་ཨ་ནི་ལས་ཁུངས་ཅིག་ཨ་ནི་ས་ཆ་ཅིག་གནང་ཐུབ་ན་ལབ་ནས་ད་ལྟ་ཡར་འབོད་སྐུལ་ཞུས་བཞག་རེད། ཁོ་རང་ནི་ཡང་ཞལ་བཞེས་ཡག་པོ་གནང་སོང་། སྤྱིར་མེ་གྷ་ལ་ཡ་མངའ་སྡེའི་ཁུལ་དུ་གདོད་མའི་མི་རིགས་གཙོ་བོ་གསུམ་ཡོད་པའི་ནང་ནས་སྤྱི་ཁྱབ་བློན་ཆེན་མཆོག་ག་རོ་ཞེས་པའི་གདོད་མའི་མི་རིགས་ནས་ཡིན་པ་དང་། མི་རབས་རྒན་པ་ཚོའི་ཁ་རྒྱུན་དུ་ག་རོ་ཞེས་པའི་མི་རིགས་ཀྱི་འབྱུང་ཁུངས་ངོ་མ་དེ་བོད་ནས་ཡིན་པ་གསུང་སྲོལ་ཡོད་པ་བཞིན། སྤྱི་ཁྱབ་བློན་ཆེན་མཆོག་ཁོང་བོད་མི་ཚོ་དང་འབྲེལ་བ་དམ་ཟབ་དང་སེམས་ཐག་ཉེ་པོ་གནང་མཁན་ཞིག་ཡིན་པ་ཁོང་ནས་མུ་མཐུད་གསུངས་དོན། འདི་ཧང་སང་ཡང་ཡག་པོ་ཡོད་རེད། སྤྱི་བཏང་གི་ང་ཚོ་ནམ་རྒྱུན་དུ་ད་ང་རང་སྤྱི་འཐུས་ཆགས་པའི་བཟུང་ནས་ཨ་ནི་ང་བྱས། ཨ་ནི་ང་ཚོ་ད་ལྟ་ས་གནས་འགོ་འཛིན་པད་མ་དོན་གྲུབ་ལགས་ཡོད་རེད། ཨ་ནི་ང་ཚོ་ནམ་རྒྱུན་དུ་འབྲེལ་བ་དཔེ་ཡག་པོ་བཞག་གི་ཡོད། ད་འཁྲུངས་སྐར་ཡིན་ན་རེད། ཨ་ནི་ཁོ་རང་ཚོ་གི་དུས་ཆེན་ཡིན་ན་རེད། གང་ཅིའི་ཐོག་ལ་ཨ་ནི་ང་ཚོ་ནམ་རྒྱུན་དུ་མུ་མཐུད་ནས་འབྲེལ་བ་བཞག་ཡ་ཅིག་ཡོད་རེད་བ། ཨ་ནི་ད་ལྟ་སྲིད་སྐྱོང་མཆོག་དེ་མ་ཕེབས་སྔོན་ལ་ཨ་ནི་ང་ཚོ་ཅིཕ་སེ་ཀྲི་ཊ་རི་ལ་ཡར་བཅར་བྱས། ཨ་ནི་ང་ཚོ་གི་སི་ཊེཊ་གེ་སི་ཊི་གི་ཨོ་ནར་དེ་ཅིག་གནང་རོགས་གྱིས་ལབ་ནས། ཨ་ནི་ཁོ་རང་སྲིད་སྐྱོང་ཕེབས་དུས་ག་ནས་ཡང་ལམ་ཁ་གི་དེ་ཚོ་ཨེ་སི་ཀོར་དང་ཚང་མ་ཧང་སང་ཡང་ཡག་པོ་གནང་སོང་། འོ་དེ་འདྲ་ཨ་ནི་ཚགས་ཚུད་པོ་ཡག་པོ་བྱུང་སོང་། དེ་བཞིན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ཤི་ལོང་ས་འཐུས་ལས་ཁུངས། ས་གནས་རང་བདེན་ཚོགས་ཆུང་ལས་ཁུངས། ས་གནས་སྨན་རྩིས་ཁང་། ས་གནས་འགོ་འཛིན་ལས་ཁུངས་དང་ཤི་ལོང་སམ་བྷོ་ཊ་ཉིན་སློབ་བཅས་ལ་འཚམས་གཟིགས་གནང་ཡོད་པ་མ་ཟད། ཁོང་ནས་ཤི་ལོང་ས་གནས་མང་ཚོགས་ལ་གསུང་བཤད་དང་། དེ་རྗེས་དགེ་ལས་སློབ་ཕྲུག་ཚོ་ལ་གསུང་བཤད་གནང་ཡོད་འདུག། སྐབས་དེར་ཁོང་གིས་ཕ་མ་ཚོས་གང་ཐུབ་ཀྱིས་ཕྲུ་གུ་ཚོ་དང་མཉམ་དུ་དུས་ཚོད་གཏོང་ནས་ཁོར་ཡུག་བཟང་པོ་ཞིག་བསྐྲུན་དགོས་པ་དང་། གལ་ཆེ་ཤོས་ཁྱིམ་ཚང་ནང་ཕ་མ་ཚོས་ངེས་པར་དུ་བོད་སྐད་རྒྱབ་དགོས་སྐོར་གསུངས་གནང་སོང་། ངས་ལབ་དུས་ཀྱི་སྤུ་གུ་ཆུང་ཆུང་ཚོ་ཡིན་པ་ཡིན་ནའི་ཟ་ཡག་བཏུང་ཡག་གོན་ཡག་ཚང་མ་ལོ་ཕ་མས་སྤྲད་ནས་མ་གཏོགས་ཅིག་གཞན་པ་སྤྲད་མཁན་ཡོད་མ་རེད་བ། ནང་ལ་ཡིན་གཅིག་མིན་གཅིག་བོད་སྐད་རྒྱབ། ཨ་ནི་ཕྱི་ལོགས་ལ་གོ་ཡག་སྐད་གཞན་པ་མ་རྒྱབ་ནས་མ་གཏོགས་ཅིག་འགྲོ་ས་ཁོ་རང་ཡོད་མ་རེད་བ། ཕྱི་ལོགས་ལ་བོད་སྐད་རྒྱབ་དེ་ན་མིའི་མགོ་ཡང་ཚོས་ཀྱི་མ་རེད། ཨ་ནི་གཞོན་སྐྱེས་ཚོ་དེ་འདྲའི་ཡོང་ཡག་གི་ཆེད་དུ་ཡང་ཕ་མ་སོ་སོ་སོའི་གི་བྱེད་བབ། དཔེར་ན་བོད་པ་ཁ་ཆེ་ཚོ་ཡིན་པ་ཡིན་ན། སྤུ་གུ་ཚོ་ནང་ཐེམ་པ་འཛུལ་བ་དང་ཨ་ནི་ཡིན་གཅིག་མིན་གཅིག་བོད་སྐད་རྒྱག་དགོས་རེད་ཟེར་ཡ་དེ་འདྲའི་གི་ཡང་འགྲོ་སྟངས་དེ་འདྲའི་བཟོས་བྱས། ནང་ལ་ངེས་པར་དུ་བོད་སྐད་རྒྱག་ཨ་ནི་ཁོ་ཚོ་སྐད་ཡིག་གཞན་པ་དེ་ཚོ་ཤེས་ཡ་ལ་དཀའ་ངལ་ཆེ་ཡོད་མ་རེད། སྤུ་གུ་ཚོ་རིག་པ་དཔེ་གྲུང་པོ་ཡོད་རེད། ཆུང་ཆུང་སྒང་ནས་དང་པོ་གཞི་རིམ་གྱི་བོད་ཡིག་དེ་གཅིག་ལྟ། དེ་ནས་སྐད་ཡིག་གཞན་པ་སྐད་ཡིག་གཉིས་པ་གསུམ་པ་དེ་ཚོ་བསླབ་ཡོང་དུས་ཚང་མ་ཁོ་ཚོ་མགྱོགས་པོ་བྱས་ནས་ཤེས་འགྲོ་གི་རེད། དེ་ཚོ་སེམས་ཁྲལ་ཆེ་ཡོད་མ་རེད། མེ་གྷ་ལ་ཡ་མངའ་སྡེའི་རྒྱལ་ས་ཤི་ལོང་ནང་སྔོན་མ་ཡིན་ན་བོད་མི་གནས་སྡོད་བྱེད་མཁན་1000་ལྷག་ཡོད་པ་དང་། ད་ལྟའི་ཆར་ཁྱིམ་ཚང་120་ཙམ་དང་ཁྱོན་བོད་མི་གནས་སྡོད་བྱེད་མཁན་389་ཙམ་ལས་མེད་པ་རེད་འདུག། ཁུལ་དེར་གནས་སྡོད་བྱེད་མཁན་བོད་མིའི་འཚོ་བའི་རྟེན་གཞི་གཙོ་བོ་ནི་བོད་མི་70%་ཚོང་ལས་དང་30%་ཟ་ཁང་གཉེར་ནས་འཚོ་བ་སྐྱེལ་བཞིན་ཡོད་འདུག། དེ་བཞིན་ས་གནས་སུ་གཞུང་འབྲེལ་དང་གཞུང་འབྲེལ་མིན་པའི་ཚོགས་པ་ཆ་ཚང་བ་ཞིག་ཡོད་པ་མ་ཟད། སམ་བྷོ་ཊའི་ཁྱབ་ཁོངས་སྔོན་འགྲོའི་འཛིན་གྲྭ་ནས་འཛིན་རིམ་གསུམ་པ་བར་ཡོད་འདུག། ཡང་འདི་ཚེས་14་ཉིན་གྱི་སྔ་དྲོ་སྲིད་སྐྱོང་མཆོག་ནཱ་ག་ལེནྜ་མངའ་སྡེའི་ནང་གི་རྒྱལ་ས་ཆེ་ཤོས་གྲས་སུ་ཡིན་པ་དི་མ་པུར་གནམ་ཐང་དུ་ཕེབས་འབྱོར་གནང་འདུག། སྐབས་དེར་ས་གནས་འོས་བསྡུ་འགན་འཛིན་དང་ས་གནས་རང་བདེན་ཚོགས་ཆུང་གི་ཚོགས་གཙོ། དི་མ་པུར་དང་ཀོ་ཧི་མ་སྐྱིད་སྡུག་ཚོགས་པའི་ཚོགས་གཙོ་དང་ས་གནས་མང་ཚོགས་བཅས་ནས་ཕེབས་བསུ་གཟབ་རྒྱས་ཞུས་ཡོད་འདུག། སྲིད་སྐྱོང་མཆོག་དི་མ་པུར་བོད་རིགས་མང་ཚོགས་ལ་གསུང་བཤད་དང་མང་ཚོགས་ཀྱི་དྲི་བ་ཁག་ལ་ལན་འདེབས་གསལ་བཤད་གནང་རྗེས། ཁོང་དི་མ་པུར་ནས་གོ་ཧ་ཊི་བརྒྱུད་རྒྱ་གར་གྱི་རྒྱལ་ས་ལྡི་ལིར་ཕྱིར་ཕེབས་ཀྱིས་རྒྱལ་ས་ལྡི་ལིར་གནད་ཡོད་མི་སྣ་སོགས་དང་མཇལ་མོལ་གནང་རྒྱུ་ཡིན་འདུག། རྒྱ་གར་བྱང་ཤར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་།